ཤིན་ཅང་དང་བོད་ཀྱི་གཞུང་ལམ་དེ་རྩ་བ་ནས་བེད་སྤྱོད་བྱེད་མ་ཐུབ་པ་བཟོས་ཚར་བ་རེད། ཚུར་ནས་མོ་ཊ་ཅི་ཡང་བཏང་མ་ཐུབ་པ་བཟོས་ཚར། སྐབས་དེར་བོད་མི་ཇག་དམག་ཚོས་གཏོར་རྒོལ་བྱས་པའི་གནས་ཚུལ་གཅིག་གློག་བརྙན་གྱི་ཐོག་ལ་པར་ལེན་བྱས་ཡོད་པས། བསྟན་དར་ལགས་ཀྱིས་དྲག་རྒོལ་འདི་འགོ་ཁྲིད་བྱས་ཡོད་པ་རེད། ང་ཚོ་ད་མོ་ཊ་ལམ་ཁ་ཁྲིད་ཁོ་རང་སླེབས་སོང་། དེ་ག་རང་འོང་རུ་ཟེར་ནས་མོ་ཊ་སྐད་གོ་བྱུང་། དེ་ནས་ངས་ལག་སོང་རྒྱག་ཡིན། ལག་སོང་ཝན་ཟེར་ནས་དེ་མོ་ཊ་བསྡད་སོང་། དེ་ག་ནས་ཁོ་ཚོའི་ཚོགས་མི་སྟག་འདྲ་ག་ས་ག་ལ་ཁྲ་ར་ར་ཟེར་ནས་ཐོག་རྒྱག་པ་ནང་བཞིན་རེད། ད་འོ་རེ་ཀ་མགྱོགས་པ་མགྱོགས་པ་རྒྱག་འོང་འདྲ་ཐོག་ག་འདྲ་ག་འདྲ་ཅིག་ཕོག་དུས་ཧ་གོ་གི་འདུག་ངས་ཅིག་རྒྱག་གི་དེ་མོ་ཊ་ནང་ནང་ཅིག་མེད་པ་བཟོས་སོང་། ཅིག་དེ་མ་བྲོས་དོ་རིག་མ་སོང་། ཁོ་བྲོས་ཚར་ནས་ང་རིག་ཚར་ནས་ང་ལ་ཚུར་རྒྱག་འགྲོ་བྱས། ང་མོ་ཊ་བར་ལ་སླེབས་ཚར་དུས་ཁོ་ནི་རུ་ཚུར་སྐོར་ར་རྒྱག་ཚུར་བྲོས་ནས་ཚུར་རྒྱུག་ཡང་ང་ནི་ཤོག་ཚུར་འོང་དུས་ཕར་རྒྱུག་འགྲོ། དེ་ནི་ངས་ཁོའི་རྐང་པ་ལ་ལྟ་ཡིན་ནི་ནི་འོག་ལ་ལྟ་དུས་ཁོས་ང་སྒུག་བསྡད་འདུག་རྐང་པ་ཁ་ཕར་ལོག་འདུག་དེ་ང་མགྱོགས་པ་མགྱོགས་པ་ཚུར་འོང་བ་འདི་ཅིག་ལྟ། ཁོ་ས་ལ་སྒྲིག་གི་རག་སོང་།